ཕྱིན་པ་ཡིན་ན་ཡང་བུ་མོ་ང་འདྲ་བ་ལ་སི་ཁྲོམ་ལ་མེད་རང་གི་སྨ། ཨོ་ཁེ། ད་ང་ཚོ་འགོ་བཙུགས་ཡ་ཡིན། ཨ་ནི་དུས་ཚོད་མ་ལ་ཐོན་ནས་ཡ། ཨོ་ཁེ། སྐར་གཅིག་ཨ་ལ། ཁྱེད་ཚང་མ་ཤུགས་རྒྱོབ་ཤུགས་རྒྱོབ། ཁྱེད་ང་ཞུ་རྒྱུ་དེ། ང་གཏོང་སྙིང་མེད་པ་ཤོག་ཤུགས་རྒྱབ་མ་ཤེས། ཡིན་གཅིག་མིན་གཅིག་ད་གཏོང་མ་ཁྱོད་ཆུ་ཅིག་སྐད་ཆ་དངོས་གནས་བཤད་ན་གཏོང་གི་མ་ར། འོ་འདི་སྐད་ཆ་ཡིན་ཡ་ཡོད། ཅེས་གཏོང་ང་མི་ལ་ཡོད་མ་གཏོང་། ཇོ་ཀར་མ་སྟོན། ཅ་ཅ་ལ་ཆུ་ཆུ་ལ་ཕར་ཅེ། ཤུགས་རྒྱབ་ཤུགས་རྒྱབ་ཤུགས་རྒྱབ། ཝ་ད་ང་ད་ང་རེད། ང་རེད། ད་ལྟ་སྟེ་རེད་ཟོ། One, two, three. ངས་ཅི་ཡ་འཐུང་དེ། ག་རེ་ཤ་ཤ་གི། ངས་ཅི་ཨེ་ཀ་འོམ་རེད་ཤ། བ་ཤ་པད། པད་རེད། གསུམ་པ་ཡ་ར་ང་ཐོབ་ཀྱི་མེད་ཡ། Okay. You want fruit or you want drink? ཁྲུ་ཆོ་ད། ཁྲུ་ཆོ་ར། མི་ཚོ་ཡ་ཁྲུ་ཆུང་གི་ར་ཁྲུ། Okay, the first question. དྲི་བ་དང་པོ་ལ་ག་འདུག་འདི་དང་། What is a secret you kept from us? ཁྱེད་སི་ཀི་རེཊ་ཅིག་ཡོད་ར། འོ་འདི་ང་ཚོ་ལ་མ་ལབ་རྒྱུ་འདི་གར། སི་ཀི་རེཊ། I mean not from us. ང་ཚོ་མ་རེད། parents ཁྱོད་ལ་ཞིག་འོང་ད། ཕ་མ་ལ། I don't know. ཨ་ནི་བོའི་ཕྲེན་འདི་རུ་ཡིན་གྱི་རེད་ད། ཧ་བོའི་ཕྲེན་ཨེ་འདྲ་རྫུན་མ་འགྲོ་ཤི། དེ་བོའི་ཕྲེན་ཡིན་ན་བེ་མ་རེད་འགྲོ་ལ་ར་འདི་རྫུན་མ་ཤེས་བ་ར་འདི་རེད་གཞན་པའང་། Okay. Okay. Accept it. སི་ཀི་རེཊ་ལ་ར་བསམ་བློ་ཡོད་བཏང་བ་གས་བཞག་ཁ་ལ། Okay. Second round. ཐེངས་མ་གཉིས་པ། ད་གི་ང་ཐོབ་ན་འགྲིག་ས་རེད། ངའི་མོ་ད་དྲི་བ་ནག་པོ་ཞིག་བསྐུར། ཨོ་ང་ཤེས་ཀྱི་འདུག་དྲི་བ་ནག་པོ་ཞིག་བསྐུར་གི་ལ་མ་ད་ང་ཡ། ཐིག་རེ་རེ་འགྲོ་ཡ། པད་གཉིས་རེད་འདུག་ཐིག་རེ་འགྲོ། ཁ་སང་ཡ་ཏ་སི་ཕྲུག་ར་བཞིན་ཕག་པ་རེད་བསམ། འདི་ད་འཇོག་ཐུབ་འདུག་ན་གི་སོང་། ག་རེ་འདི་ད་བསྟན་འོ་ད། ད་ཞབས་འདྲེན་པོ་རེ་ཞུས་ཏེ་ཤི་ད། ང་འོ་འདི་རེད་ཤག་ད་ཞིག་ཡོད་དོ་ཡོད་དོ་ང་ད་ཞིག་ག་རེ་ཤག་བསྟན་ད། དྲུག་པ་འོ་གོམ་འདུག་ང་འོ་གོམ་རེད་ཤག་འཛམ་གླིང་ན་ད་སྐྱོ་ཤོས་དྲུག་པ་འོ་གོམ་རེད། Still. Okay, you want drink or you want? ད་ཞིག་གཏོང་མོ་ར་ང་ཅེ་གཏོང་མེད་བ། Okay. ནམ་རྒྱུན་གཏོང་མོ་ར། Go for it. དུས་ཡུན་མོ་མ་ཡིན་རེད། ཨ་ནི་འདི་ཅིག་འདི་ཅིག་མ་གཏོགས་གཞན་པ་ཡོད་ཁ། Oh my god, ཝ་ཀ་ཀ་ཤ་ཡ་ཡོད་ཀྱི་རུ་མོ་ཞིག་གཏོང་མེད་ཡ། ཤ་ཤ། གཏོང་ར། ཡུ། འོས་མང་པོ་འདི། ཏིས་ཉུང་བཏང་གི་དེ། ང་ཚོ་ཨ་ནི་མང་པོ་གཏོང་གོ་མ་རེད་གི། ཨ་ནི་མ་ཚང་མ་ཤེས་ཡང་ཁྱེད་ཚོ། ང་ཡ་ཝར་ཀ་མ་གཏོང་ཡ་ལོ་ལོ་འཁོར་གི། Yeah, ཨ་ཅག 'cause she has a baby, that's why. འདི་ཡ་ཁ་ཚིག་གི་མ་ལྷག་མ་རེད་ཡ། ད་ཞ་ཞ་ནི་ཆོ་མི་འདུག་ཨ་ནི་འོ་ཅི་ང་རང་ཚོ་ད་ཨེན་ཊར་ཊེན་མེན་ཊི་ང་ཚོ་ཡུ་ཊུབ་ལ་ཨེན་ཊར་ཊེན་བྱས་ཞུ་འདུག་ད་དེ་རིང་བེད་སྤྱོད་གནང་བཞིན་ཡོད། དེ་པ་ལྷག་འདི་ཡོད་ད་ཡང་ཆོ་མེད་རྒྱུ། མ་རེད་འདི་གེམ་འདི་ཡ་ང་ཅི་ངས་དོ་མཐོང་མ་སོང་། ང་ཚོ་ད་བཟོས་ཤེས་ཡ་ཧོབ་ཏེ་མེད་དྲན། ང་མཐོང་སོང་། ང་སུ་ང་ག་ནས་མཐོང་སོང་ལབ་བ་ཡ། ང་ད་ཡ་དབྱིན་ཇི་ག་ཅི་མང་པོ་ལྟ་གོ་ར། ཨ་ནི་ཀ་ལི་བྱས་ན་ད་ཨ་ནི་མང་པོ་ཤོར་ད་ཁོ་ཚོ་གི་བྱིས་ད། That's why. ང་མཐོང་མ་སོང་། ཨོ་ཁེ། ད་ཁར་ད་ཆུ་ཆུ་རང་ང་ལ་ད་དེ་ཉམས་མ་བཙན་མི་འདུག་མི་འདུག་མོ་ཇི་ལྟར་སོང་ལ། ང་ཤུ་གེ། ཨུ་མ་ག་ནི་དེ་ད་ཡ་མ། ཁྱེད་མགོ་ནས་བཏུང་ང་རེད་རེད། མགོ་ནས་བཏུང་ང་རེད་རེད། ང་ཤོར་གི་ངའི་ལ་ས་ང་གསུམ་པ་ཤོར་གི་ང་འོ་ནི་ཡོད། ཨོ་པད་རེ་ཤི་གེ། ཕག་པ། ད་ཉུམ་ཆུ་འདི་ཤི་ག་ད་ཡ་ཤུགས་རྒྱབ་ད་ད། So now you want drink or you want fruit? Fruit ཅོ། Fruit ཅོ། Okay, question number second. Question number second ག་རེ། Your most embarrassing moment. ཁྱོད་ embarrassing moment འདི་ག་དུས། Public ལ་འདི་ལྟར་འགྲོ་ཤོག་ཅིག་འདི་ཁྱོད་ངོ་ཚ་འདུག You know the most embarrassing moment ག་དུས། ཨེ་འགྲོ་ད་མ་ཨེ་འགྲོ་ད་མ་ཚ་ཡང་ད་ར། ཡིན་ནའི་ most embarrassing ལ་ན་ད་ངོ་ཚ་མང་ཤོས། ངོ་ཚ། ཨེ་འདྲ་མ་རེད་ད། ཨེ་འདྲ་མ་རེད། ཁོ་རང་གི་ཡ་ས་ལ་སྐད་རྒྱག་དེ། མ་རེད་ང་ཡ། འགྲོ་ད་མང་པོ་བྱུང་གི་འདུག་ར། ང་ངོ་འགྲོ་ཞིག་ན་ཚ་ཚ་གི་འགྲོ་ད་མི་འདུག་གཅིག་ལ་བ་ར། ཉི་མ་པར་ཊི་ཚོར་ད་ར་བོད་པ་པར་ཊི། བོད་པ་པར་ཊི་ལ་ཚར་ད་ར། བོད་པ་པར་ཊི་ལ་འོན་ཏེ་ང་ཚོ་མིན་ར་ར་གཏོང་ར་སི་ར་ཞལ་ལག་ང་ཚོ་ཚོགས་བཅུད་དང་ཞལ་ལག་ཚོགས་ཟེར་ར། ང་འགྲོ་རི་ས་ཡ་བང་ན་ཨེན་ཅིན་ཁབ་ཏུ་སུ་ང་ཚོ་པོ་ཟི་ཤིན་ཅིག་ག་ལ་རི་ས། པར་ཊི་ནང་ལ་ད་ནི། Oh my God. Bye bye. ཡ་ཡ་མགྱོགས་མགྱོགས་ལ་ཡོ་ཡ་ཡ་ལ་ར་འཁྲབ་དེ་ད་མི་ང་ཤེས་མཐོང་བར་མི་འདུག་ཨེ་འདྲ་མི་རུ་འཛུལ་ཡ་ཁ་ལ་ས་ར་རོ་པོ་འགྲོ་ཆིས་ལ་དུང་དུང་ལ་ཡ། ཨོ་ནི་ཆིས་ལ་ཟེར་ཨ། ང་ད་གོ་ཡོད་ས་ས་ར་ཅི་ཉམས་ཡིན་ན་ད། Bye, I don't know you ལ་བརྗོད་སར་ང་ད་ངུ་ནོ་ར། ང་ཡང་ག་དུས་ན་ཡང་འདིར་དང་ཨེམ་བྷ་རེ་སིང་དུ་ཆེ་ན་ཡང་རེ་འཇིག་འཇིག་གི་མུ་ཤོ་ངེས་འདིར། ད་ང་ཚོ་ཡང་ད་སུ་ག་ནེག་སི། ད་རང་གསུམ་པ་ཚོ་ག་ར་ད། ཡ། ཁྱེད་ཀྱིས་ང་ལ་ཤུགས་རྒྱག་དང་ཤེས་ཡོད་ཚང་མ། ཧ་མ་སང་ང་གསུམ་པ་རོ་ཞིག་རྩིས་ར་ང་ཤོག་འདི་རྒྱུ་ཡོད་ར། འོན་ཀྱང་ང་གསུམ་པ་རྩེ་ཡ་གོ་མེད་ཅེས་དང་། ད་ད་རིང་ད་ཨེན་ཊར་ཊེན་བྱེད་དུ་ད་རྩིས་ཡོད། ད་རིང་ཅིག་ཤི་ན་ང་ཡིན་སྲིད་ཀྱི། Who knows? ང་ཡང་འདི་ལས་ཤི་ཁ་རེ་ཇོག་ཇོག་ཇོག་གོ། ད་ཤི་ད་ཤི་ད་ཤི་ངའི་རྣམ་འགྱུར་ད་ར་འོ་འདི་ད་ཤི་ན་ཚོ། ཁ་རེ་ཤི། ང་འདི་ལས་མཐོ་བ་མེད་ད་ཞབས་འདྲེན་པོ་ར་ཤི། ང་ཡི་མཐོ་ཤོས་འདི། ཙི་མོ་ཙ། ཡ། ང་ཡི། ད་མོ་རེད། གསུམ་པ། ཤི་ཁ། Just one number, number གཅིག་ན་གཅིག་ གཅིག་པ་རེད་འདུག་ད་ར། ངས་ཨ་ཅི་གཉིས་པ་རེད་ཤི་མོ་གསུམ་པ་རེད་ཤི། ཤི་ང་ད་རུང་ད་ཆགས་ཀྱི་རེད་ཤི། ཏུ་ང་བས་ཐུ་ཆེ་ཐུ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 ་ཆེ་བས་ཐུ་ཆེ་བས། Okay, question number 3, your high school lover. Oh my God. སློབ་གྲྭ་ལ་གོ་ལ་བོ་རོ་མེ་ཡོ། སློབ་གྲྭ་ལ་གོ་རོ་མེ་སློབ་གྲྭ་ཆུ་ཆུ་དེ་དེ་འགྲོ་ཡ། སློབ་གྲྭ་ལ་གོ་མེ་མེ། ཁང་འགྲོ་སང་དེ་ཐང་ཉེ་ལ། Okay. ཨ་ཅག་ཀ་ཆི་ད་ངས་ཀ་ཆི་དི་ད། Maybe you have a ད་ང་ཐོབ་པ་ཤོ་ཤུ་རྒྱབ། ཤུ་རྒྱབ་ད་ཤི། Same, same. Just only the color is different. Same, same restaurant. ཚོན་དེ་ཅིག་པོ་ནོར་སྐྱོན་དེ། ལ་ཡ། ཨ་མ་གཅིག་པ་གཅིག་པ། ཇོ་མོ་ཚ་ལ་བསྟན་ད། གཅིག་པ་གཅིག་པ་ཁོ་ཁོ་མ་ཚོ་ཡག་པོ་གི། བསྟན་ད། ད་ཅི་གཅིག་པ་གཅིག་པ། ད་འདི་ཡ་མ་ Second time གཅིག་པ་གཅིག་པ་ལས། འདི་ཚེ་མར་ད་འདི་ཕ་ཤ། Wow, ཅི་ཅོ། ཀྱི་བག་ཏུ་ཡག་པོ་རྒྱབ་མེད་ས་ད་ཁོ་ཉེ་བ་ར་ད། ང་ཡང་ཤོར་ཅི་སོང་ར་མགོ་པོ་ར་གཅིག་ཅི་ཅི། ཀོ་ཀོ་སི་ཀེ་ལོ་ཅི། ང་ཚོ་ཀར་རྒྱུ་ངེས་ཡག་པོ་མི་འདུག་ཕ་ཡར་ཆུ་ཟེར་ར། ད་ཡ་མོ་གཅིག་ཏུང་ཏུང་ཅེ་ཡ་ཞིག་ཡ་ང་གཅིག་ཏུང་ར་ཡོད་ཤུགས་ཆེན་པོ་གི། ན་ཨ་ཅག་ཀ་ཆི། You cut it. Cut it. Cut it. དེ་འདྲའི་ཐིག་རིས་རུ་ལེན་ན་ཉེ་བ་གཉིས་དང་ཨ་ག་ལ། Okay, accept. ཐིག་རིས་ལེན་ན་འགྲིག་སོང་། ཐིག་རིས་ད་ཝེ་རི་དཀའ་ལས་ཁག་པོ་རེད་ཡ། Last time ང་ལ་ལེས་ག་ལ་ལེས་ད་ཅོ་ཅོ་ཡོད་ཨི་སི་མ་རེད། It's not you. སྐུ་མཁྱེན་ཁྱོད་རང་ཚང་མ་ང་ལ་སྨོན་ལམ་རྒྱག་དང་please. ང་ཡིན་གྱི། ཙུ་མི་ཙ། ག་རེ་ཤེས་དེ་ད། ང་ད་ད་གོ་ན་ད། ང་རེས་ང་རེས། ད་ང་ཡ་12་འུ་གུམ་འགྲོ་རེད་ད། Six དྲུག་པ་པད། ང་རོ་ལེ་དྲུག་པ་པད། ང་མི་དྲུག Six པད། ད་ཤོར་སོང་། ད་ཁ་ཆེ་ཏུ་ང་རེད། ད་ཤོར་དེ་དུས་ཤིག་ད་ཏུ་ང་རེད། ཆུ། Drink or ཆུ་ཆེ། ཏུ་ང་མེད་ད། ཏུ་ང་ར་གོ་ར་སུ་གེ་དེ་གེ་རེ་མོ་དེ་ནི་མ་ནེ་དུ། Okay, ད question number 4. ཁྱོད་ར་most regretting རང་གར་ཡོད་regret བྱེད་འདུག་ངས་ནི་ང་འདི་ང་ན་སུམ་ཅིག་ཆེ་བ་ར་དེ་ལ་སྦེལ་ཇམ་ལ་སླེབས་ནི། འོ་འདི་ཡ་ད་ང་ན་བྱས་ནི་ཡང་མགོ་ནི་འགྲོ་ར་འདི་བས་ཡག་པོ་བྱུང་ཡོད་མ་ར་མགོ་ནི་ཆེ་ཡོད་མ་ར་ད་ང་ཡར་འགྲོ་མར་འགྲོ་ས་ཆ་ཁ་ཁ་ས་སྤེ་ར། ད་ང་འོ་འདི་རི་གྷི་རེཊ་མང་ཤོས་བྱེད་དུས་ཡ། Okay. Sad story. ཨ་ནི། Okay, here we go. Next. ང་ཅག་དེ་ཡིན་མི་འདུག I think maybe ང་ཡ་ར་སུམ་པ་ལ་ཡི་ཙེ་ང་ཅིག་ལབ་ཡོད་ས་མ་རེད་ཡ། ངས་ཡོད་ད་ཆུང་ཆུང་ཞིག་ལ་འོང་ཉ། ང་ད་ཀོ་ཤན་བཟོ་འགྲོ་ཡིན། མ་ནས་ཡ་ང་མཉམ་དུ་སུམ་པ་ཙ་ག་མ་ཡོང་ཨ་ད་ས་སྐྱེ། པེ་ཤ་མཉམ་དུ་ཡིན་ན་ཙ་ག་མ་ཡོང་ཨ། ད་སྐྱེམ་འགྲོ་ཙེ་ན་འགྲིག་ད་གི་ང་གཅིག་ཐོབ་ད་གི། ཝའོ་ད་རིང་ང་ཐོབ་ཡ་རེད། ད་རིང་ང་ཐོབ་ཡ་རེད། ང་ཇོ་ཀར་ང་ད་སྐྱེ་ཙམ་པ་ཡོད་ཤོག་ང་ཇོ་ཀར་རེད། གཅིག་ང་ལ་སྤྲད་དེ་ཤི། ཡ། ད་ང་ཐོབ་ཡ་རེད་དེ་རིང་རེད། ཁྱེད་ཚོར་སྟོན་འོ་དེ། ག་རེ་ཀུན་སྤྱོད་རེད། བསྟན་ད་བསྟན་ད་བསྟན་ད། རྫུན་མ་ཚ། ང་རེད། ག་རེ། ཨེ་ཀ་པེད། ཐུ་ཡི་ད་ཉམས་ཆུ་དེ་ཤི། ག་རེ་ཅོ་པེད། ང་རང་ཡིད་ཤག་ཚོད་པ་བྱས་ནས། I'm so happy. ཨ་ཅག་drink གོ་ཐུད་གོ་ན་ང་ཡིན། ཆུ་རེ་འདྲེ་ཆོ་ད། ཁ་ཅེ། ཆུ་རེ་འདྲེ་བྱས་ང་མགོ་ན་སོང་། ཆུ་བྱས་པས། གཅིག་བཏུང་ར་ཡོད་ཤི་ནང་ཚོགས་འདུ་གི་དེ། ཁྱོད་ག་ཅི་སེ་ལི་བྷི་རི་ཊི་ཁ་ར་ཤི་སུ། དེ་ད་ང་ཡང་དགོས་ཡོད། ད་འདི་ཡ་དེ་དེ་བ་ལ་ཡོད་མ་ཚོ་ཕ་ཡུལ་བོད་ལ་ཡོད་རེད་ལབ་ཅག་ལྷ་ས་ལ་ཡོད་ནུ་བསམ་འགྲུབ་རེད་ལབ། ཨོ་ནུ་བསམ་འགྲུབ་ལ་ཁྱེད་རང་ཟིག་གི་ཡོད་ན་ཨ་ནི་ཁུ་ཅི། ཧི་རོ་ལྟ་འགྲོ་ཡོད་ལ་ལྟ་འགྲོ། ང་ད་ཅི་ཁྱོད་ད་ཡ་མེད་ན་ངེད་ཀྱི་གཅིག་རྒྱུག་ག་ག་འདྲ་ཞིག་ལྟ་འོ་ར། ད་ང་ཚོ་བེ་ཅི་མི་འདུག་ཞིག་ང་ཁོང་ར་ཤོབ་མགོ་ན་སུ་གི། ག་འདི་དུས་སུ་བྱས་ན་ཡོ། One, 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 three, three. ཉ། ཤུགས་རྒྱག་ཚང་མ་ལོ། རྒྱབ། ང་ཡིན་ན། ང་ད་ལྟ་གེ་ལ་ཨེ་མི་ཡ་ཅི་གེ་ད་ད། ང་ཁེ་མི་འདུག་འདི་འདི། ཁྱེད་ཐོ་ཤི་ཁ་ཡིན་ལ་ད། ཨེ་ཀ། ཨ་ན་ང་པུ་ག་རེད། ག་རེ་ཤི། ང་ད་དྲུག་པ་འོང་འགྲོ་ཤི་ག་ཁ་རེ་ད་རིང་། ལས་བྱེད་མི་འདུག་ང་ད་ཐོ་མི་འདུག་ང་ལ་ནི་ཅི་བྱས་མི་འདུག་ཡ། ད་ཡིན་ལ་ད་དྲི་བ་ཏོ་ཙེ། ད་ང་དྲི་བ། ད་ཁྱེད་རང་འདོད་པ་ཕྱིན་དྲི་བ་ཞིག་བོར། དྲི་བ་རང་ཁྱེད་དྲི་བ་རང་ལན་པས་ང་ལ། ང་ཡང་ལྟུང་བ་མེད་བ་སྒོ་གཅིག་ཤེས། What is the biggest lie you ever told your parents? ཨ་ལེ་འདི་ཡ། རྫུན་མ་བཤད་རྫུན་མ་ཆེ་ཤོས། ས་ད་ངས་འདི་སི་ཀི་རེཊ་ར་ད་ད་ན་ཁྱོད་རྫུན་མ་ར། རྫུན་མ་འདི། རྫུན་མ་གང་ཚོད་ལ། མཚམས་མཚམས་ཡང་ང་ཚོ་སྔོན་མ་ཡིན་ན་ཡང་པར་ཊི་འགྲོ་འགྲོ་ཡ་ལས་དང་པོ་སླེབས་ས་སུ་འགྲོ་ཡ་ཕ་མ་ཚོ་སི་ཊིག་བྱེད་ག་ཨ་ནི་འོན་ཞིང་གཅིག་ལ་འགྲོ་བ་ན་བཏང་གི་མི་འདུག་གྲོགས་མོ་ནང་ལ་འགྲོ་ཡ་ལ་ཡ། གྲོགས་མོ་ལ་ཕོན་བཏང་བྱེད་ཀྱི་རྫུན་མ་རེད་ཡ་ཡ་ད་པར་ཊི་ལ་འགྲོ་ཡ་ངའི་གྲོགས་མོ་ནང་། འདི་ག་ཚང་མ་ཤེས་ཡི་གི། འོ་འདི་བྱེད་དགོས་རེད་ད་གཞན་པ་རྫུན་མ་འདི་ཧོ་མ། ཡ་ད་ཅ་ཁྱོད་you throw it. ད་ང་ཤུགས་ཅིག་རྒྱག་ཡིན། ཨོ་ད་པུ་རོ་ད་འདི་བ། Sorry, everybody. ཉ་ཡོད་ད། ད་འདི་གེམ་འདི་ར་སྐྱིད་པོ་བྱུང་བ་རེ་བ་ཡོད་ཡོད་ཚང་མ་ལོ་ལ། ཨ་ནི་ག་འདྲ་བྱུང་སོང་ཀོ་མེན་ནང་བྲིས་རོགས་བྱ་ལ། ཁྱང་ཚོ། If you like. ཉ་ཉ། ཡུ་ས་ད། ད་ཤུགས་ཅིག་རྒྱག་ད་རེས་ད་ང་འདི་ཕྱིན་ད་ན་གུ་ན། ཝོ་ད་རེས་ང་ན་གུ་ན་ད་རེས་ཏིས་ཀ། ང་ཅོ་ག་རེ། ཨེ་ཀ་གུ། ང་པེ་ཨེ་ཀ་གུ་ད་རེས། Okay. ང་ཡིན་དྲི་བ་གོ་རེ་ད་མོ་ཁོ་ཅིག་འདི་ལ། Fair enough བྱེད་ན་ཡ་ར་ཡ། I will just have a shot. ཤོད་རེད། ངས་ང་ཌྲིང་ཀི་བྱེད་དགོས་ར། One, two, three. ཡོ་ཤུགས་ཆེན་པོ་འདུག་གི། Oh my fucking God. ད་ཡེ་ཨོ་ཁེ་ད་ང་ཚོ་ལཱ་སི་ཊི་གཅིག་རྩེ་ར་ནི་བི་ཌི་ཡོ་སི་ཊོབ་བྱས་ཁ་ཆེ་ན་ད་བི་ཌི་ཡོ་རིང་པོ་འགྲོ་ཆགས་འགྲོ་འདུག་ཨོ་ཁེ་ད་ངས་ཡ་ནི་ཡོ། ཨོ་ཁེ། ད་ང་ལ་ཤུགས་རྒྱག་ད་ང་ཐེངས་མ་གཅིག་མ་ཐོབ་མ་སྐྱེ་ཤི་རླུང་རྟ་ཆགས་ཤི་ད་རེད། It's okay ད། Next time ཡང་ང་ཐོབ་པའི་ཅང་ཞིག་ཡོད་ཟེར་ད་ད་ཡོད་ད། Part two ལ་འགྲོ་འདོད་རེད། One, two, three, four, five, six. ཤུགས་རྒྱབ་ད་ང་ལཱ་སི་ཊི་ཐོབ་པ་བྱས་ཡིན་ད་ཐོབ་པ་བྱས་ཡིན་ལ་ཡིན། ང་ཡ་ད་རིང་འཕགས་པ་དང་འདི་ཐུག་འགྲོ་བྱས་ཀྱང་། ཨེ་ཀ་འོ་གོམ། ཁྱོད་འོ་གོམ་འགྲོ་མཉམ་དེ། ང་ཞེ་ག་པེ་ཅི་རེད། ད་ཁྱད་མ་རེད་ཡ། ད་ང་ལཱ་སི་ཡོད་ར་ཨ་ཅག་ཡོད་ར་ཌྲིང་ཀི་བྱེད་བཅོས། ཨ་ནི་ད་ངས་གཅིག་བཏུང་བ་ཐེངས་མ་ཐེངས་གཅིག་བཏུང་ས་ད་ང་དོ་གོ་ཡོད་ང་གོ་ལེན་འདུག་ལ་ནི། མ་འོངས་པ་ལ། ད་དེ་ད་དེ་ཉེ་བ་ཏག་ཏག་ཁྱེད་ད་ཡང་། ཨ་ནི། That's all. ཚང་མ་ལོ། ཚང་མ་ལོ་ན།